ད་དེ་མོ་ཀུང་སི་ཟིན་ཟིན་རེད། ང་ཡང་སང་ཉིན་ཆུ་ཚོད་ལ་སར་པ་རའི་ཛི་སྤྲད་བསམ་དུས་དེ་ལ་ང་ལ་མེ་ཌལ་རག་ཟེར་ནས་ཡང་ད་ཡོད་དགོས་དུས་ད་སྐད་ཆ་བཤད་དུས་ད་སྦག་སྦག་འགྲོ་དུས་ཡ་པ་པ་པ་ལ་དུས་ད་ཁ་ནས་མེ་ཌལ་ལ་འདོན་ཚར་གྱི་ཡ། ཆུ་ཚོད་མེ་ཌལ་རག་ཟེར་ལ་སྟོང་ང་ཡོད་ཉབས། ད་ད་སྟོན་ང་ཅིན་ཅུ་མཐོང་བ་མར། སྟོན་དུ། འདི་ང་ལ་ད་བར་ཐི་ཌེ་གིཕ་ཊི་ཡིན། གྲོགས་མོ་ཡིན། གྲོགས་མོ་ཡིན། སྙིང་རྗེ་མོ་ཡིན། ད་ད། མེ་ཌལ་ག་རེ་ཡོད་ཅི་རེད་དམ་ཡིན་ལོ་འདི། ཁམས་ཚན་རྒྱུན་ནས་ཨང་ཀི་གསུམ་པ། ཨང་ཀི་གསུམ་པ་མོ་ཞེས་བཙུན་མོ་ཟེར་བཙུན་མོ་ཟེར་ནས་ཨང་ཀི་དང་པོར་འདུག་མིན་ཚ་དང་པོར་མོ་ཞེས་མེ་ཌལ། ནོར་རུ་འདི་གི། དེ་འདི་དེ། འདི་ཨང་ཀི་ག་རེ་རེད། ཨང་ཀི་གསུམ་པ་ཅི་རེད། ག་རེ་ཞིག་ནོ། Inter House Athletic Meet་2024། ཨང་ཀི་གསུམ་པ་འདི་གཞན་པ་འདི་ག་རེ། ཡོད་ད། གཅིག་པ་རེད། འདི་ཨང་ཀི་གསུམ་པ་རེད་ད་ག་རེ་གཉིས་ག་འདྲས་ཞིག་དང་པོ་ཡོད་ད་ངས་ལའོ། ཡོད་ད། ありがとう། འདི་ཡ། གཅིག་ཡ་ང་ཡ། སྐོར་ར་གཉིས་རྒྱག་ཅིག་ཨང་ཀི་གསུམ་པ་ཆགས་ས། གཅིག་འདི་རི་ལེ། རི་ལེ། སི་ནི་ཡར་རེད་ད་སི་ནི་ཡར། མེ་ཌལ་ཞིག་རག་ར་ཀིམ་ཉོ་ར་ཞིག་ཨ་མེ་ཌལ་རག་བར་མ། འོ་ནི་འོ་ནི་མེ་ཌལ་ད་ད་ལོ་བཟོ་རྒྱུ་རེད། ཁྱོད་ས་ལ་སང་། ཨོ་ལེ། ང་ཉི་མ་ཅུ་ཅུ་ཉི་མ་སར་ཊི་ཕི་ཀེཊ་རེད། ཉི་མ་སློབ་གྲྭ་རེད། ང་བཙུན་མོ་ཡོད་ཚུལ་དེ་དུས་ཡོད་གོ། ཡ་ལ་ཧ་ཨིན་དི་རོ་ཞིག་རེད་སམ་སར་ཊི་ཕི་ཀེཊ་རོ་ཞིག་རེད། ད་ནི་སར་ཊི་ཕི་ཀེཊ་དེ་གཉིས་ཀ་འདུག་འདི་ཨོ་ལིམ་པིག་རྩེ་མཁན་ཚོ་ཅིག་བྱས་ཡོད་འགྲོ་ཤི་ད་ཧ་ཅི། What do you mean this? ཨོ། ཨི་ཤི་ཉེ་བས། ད་ད། འདི། ག་རེ་ཞིག་རེད་སར་ཊི་ཕི་ཀེཊ་འདི། འདི་ག་རེ་སར་ཊི་ཕི་ཀེཊ། ག་རེ་ཞིག་རེད། ཨ་ལ་ལ་ལ་འོ་འདི་ག་རེ། རིགས་ལམ་ག་ཚོད་ནས། དེ་འདྲ་ཅིག་ཚོད་ཡ་འབྱོར་ལ་ས། སར་ཊི་ཕི་ཀེཊ་ཆ་ས། འདི། ཁམས་ཚན་ཞིག་དེ་འདི་ཞིག་ད། ག་རེ་ཁམས་ཚན་ཞིག་ག་རེ། ཨོ། ང་ལ་མ་ང་ཡིག་ཆ་ལ་ཡོད་ཅི། འོ་ནི། ཁ་ཤས་ད་དྲུག་འདུག་ཨ་མ་ཀིམ་ཉོ་པའི་ཐོང་འདི་གང་ཚ་ཡ་དུང་འདི་གོ་ར་ཨ་མ་ཧང་སང་འདི། ནེག་སི་ཡིན་ད་ད། ནེག་སི་ག་ལེ་གེར། ནེག་སི་ད་ཨ་མ་ཅིག་མ་ནས་ཅིག་སོ་ད། ཏོ། Good, good, good. Nice. བེ་ར་ཡིན་ས་ས། རིགས་ལམ་ང་སི་ཊུ་ཌེན་ཊི་སམ། འདི། འདི་ག་རེ་ཞིག་ད་ཨ་ལ་འདི་སའུཐ་ཛོན་ང་ཞིག་ཨོ་སའུཐ་ཛོན་སར་ཊི་ཕི་ཀེཊ། Yep. འདི། ཨོ། South Zone. ནི་འདི་ད་རིགས་ལམ་ང་ཞིག་ལ་ས། རིགས་ལམ་ང་ཞིག་འདི་ག་ཚོད་རང་རེད། འདི་ག་རེ། ཨར་འདི་འདི། འདི་ངས་ང་ཚོ་མའི་སོར་ལ་འགྲོ་ནས་འདི་ག་རེ་གཞས་རོ་འཁྲབ་ཕྱིར། ཨ་ལ་འདི་ཡོད་ཅི་རེད། Yep. སི། སྡུག་ཅག་ཡང་མི་འདུག་ནི་ཡོད་ཡག་པོ་བྱེད་ད་ནི་ཁྱོད། ད་འདི་ ལོ་དང་པོར་ད་ཁྱོད་མ་སི་འདི་ག་རེ་སྦེལ་ཀོབ་ལོ་དང་པོར་འདི་ཁྱོད་ཡོད་ཀྱང་འདུག་མ་རེད་ད་འདི་ག་རེ་ཨ་ནི་ཡིག་གཟུགས་རོ་ད་ནི་མང་པོ་ཞིག་ཡོད་རེད་ད་ར། འོན་ཏེ་ད་གིཕ་ར་སི། ཡིག་གཟུགས་ལ་གིཕ་ར་སོ། ཡ། ཡིག་གཟུགས་ཨང་ཀི་དང་པོར་ཨང་ཀི་ཡོད་ཚོད། འོ་ནི་ཉུང་ཡོད་ཅེ་ཡིག་གཟུགས་ཨང་ཀི་དང་པོ། ཨོ། ཡིག་གཟུགས་ཅེ་ཡོད་ར། ག་རེ་གཞན་པ། རྩོམ་འགྲོ་ད་ནི་མང་པོ་ཅེ་ཡོད། ཁ་སང་ཕརསྟ་སེ་མི་སི་ཊར་ཨང་ཀི་དང་པོ་རག་གི་དེ་འོ་དེ་སར་ཊི་ཕི་ཀེཊ་རེད་མ་རེད། འོ་ནི་གིཕ་ར། གིཕ་ར་སྤྲད། ད་ཡིག་ཚད་སླེབས་འགྲོ་རེད་ད། ལཱསྟ་སེ་མི་སི་ཊར། སེ་ཀེན་ཌ་ཊརམ་འདི་ཨང་ཀི་ཨ་ཙི་རྒྱལ། ཁ་སང་ད་ཁྱོད་ཨང་ཀི་དང་པོ་བཀྱག་ཟེར་ད་ཨ་ཙི་བཀྱག་འདུག་ཅེ། ཁྱོད་ཐོག་མ་བསམ་གི་དེ། བཀྱག་འདུག་ཟེར་རང་པོ་ཤེས། ཨོ། ཨང་ཀི་དང་པོ་ཤོ། ཨོ། ཡིན་པ་ཨ་ཙི་ལྟ་བ་ད་ཁྱོད་ག་འདྲ་རྒྱག་ཡོད་འདུག་ད། ལྟ་བ་མ་རེད། ད་ལོ། པི་རི་ཡོཌ་ཅིག་བཏང་ནས་ལེན་ད། ག་འདྲ་སོང་ཟིག་ཟེ། བརྒྱ་ཆ་40ནས། 40ནས་ག་ཚོད་ལ། 10། ད་ལྟ་ཨེ་འགྲོ་ལ་དེར་10འགྲོ། 40ནས་41། སྟོབས་ཡོད་ཚུལ་ཁ་མ་ཡོད་ཁ་མ་ཡོད། ཁ་མ་ཡོད་ད་ཧ་གོ་མེད་ལ་ན། ད་ལྟ་འདི་ཁྲི་ཚོ་ཞེ་ཅན་ཅི་ཡོད། བཏང་བ་ད་གོང་ས་བཏང་། ཁོ་ཚེ་ལས་ད། ག་རེ་ཏི་སི་ཏི་སི་ག་རེ་རྡོ་ཏིང་མོ་རྡོ་ཏིང་མོ་ལས་ད། ཏི་སི་རྡོ་ཏིང་མོ་ལོ་རེད། ཧ་གོ་མེད། ཧ་གོ་མེད། ང་ཧ་མེད་ལ་འོ་ཞེ་ན་ཡ། དེ་ལས་ནི་ཨ་ནི་རོ་ཁོ་ཟེར་དང་ཏི་སི་རྡོ་རིང་མོ་རྡོ་རིང་མོ་རུ་ལས་འདུག་དེ་ལ། ཨ་མ་ཏིང་མོ་སྔོན་ལས་འོས་ཞིམ་པོ་འདུག་ཏིང་མོ་ཞིམ་པོ་ད། ཨེ། འོ་ལོ་རུ་ནི། ཞིམ་པོ་རེད། ཏིང་མོ་གཅིག་ཟ་ལ་འདོད་པ་ང་མེད་གི་འགྲོ་ཡ། འོ་ན་ང་བེད་རྒྱན་ཆ་ད། རྒྱག་འགྲོ་ཤི་ཏི་སི་རྒྱག་འགྲོ་ཤི། ད་དེ་ལས་བེད་རྒྱག་མ་འགྲོ་མ་འདུག་བས། དུང་དུང་མ་སེ་མ་འདུག་དྲང་པོ་ཤོད་ར་ང་ཟ་ཆུ་ཁུ་དེ་མེད་ད་ཙི་མོ་ཙི་ད་ཡང་། ཨང་དྲི་བོ་རོ་ཙི་དྲི་བོ། རྩེད་མོ་རྩེ་ལུས་རྩལ་རྩེ་ང་ཚོ་བྱེད། ཨ་ནི་ད་ལྟ་འོ་ལེན་པ་ད་མོ་ཨེ་འདྲ་ཡག་པོ་བྱེད་ཤག་ལེན་པ་ད་ལྷོད་ལྷོད་ཞིག་བསྟན་ངས་འདྲེ་དལ་ཅིག་ཟེར་འོ་ལེན་པ། མོ་གོ་ཅི་ད། འདྲེ་དལ་ཟེར་འོ་མོ་ལེ་ད་ག་ལོར་ད་མོ་ཡ་མ་ར། ཁྱིམ་ཚང་རྟག་པར་འདྲེ་དལ་ར་བ་རེད་ཐུགས་རྗེ་གནང་། ཨང་ག་ས་ཡིན། अपने को पिज़्ज़ा चाहिए रे। པི་ཛ། སྐད་ཆེན་པོ་མ་རྒྱབ་རེད། དེ་ལ་རེ་ཀོར་ཌིང་འགྲོ་དུས། ཡ་པི་ཛ་ར། ཨོ་ད་ད་ལྟ་རྗེས་ལ་ཁ་ལི་ར། Oh my gosh. ཁ་ཁ་དེ། ཁ་ཁ་དེ། ཡེ། དེ་ལྟོ་ད་ཁ་ལག་ཧོན་དུ་ཆུ་ན་ཆུ། པི་ཛ་ང་ན་ཡོད། ང་པི་ཛ་ས་ཡོད་ཆུ་དེ། ཏང་སོང་ང་ཉིན་གུང་ཟ་མེད་ད་མང་པོ། ཧམ་པ་ཡོད་ཆུ་དེ། གྲོགས་པོ་སྟོང་པ་ཞོག་ལ་པི་ཛ་ཞུ་དོ། ངེད་བཀྲ་ཤིས་ལོ། པི་ཛ་ཞིག་ང་ད་ལོ། ང་དེ་ནམ་བར་མེད་དེ་ཊི་བེཊ་གི་ཅིང་གོ་ཆི། ཅི་ཀིན་པི་ཛ་ཅིག་ང་། Yes, please. ཅིག་གོ་ར་ད་ར། ཨོ་ཁེ་དེ་མ་ཧ་ཆེ་པེ་ཤ་ཁྱོད་ཁྱི་ཡོ། We're siblings. ང་སྤུན་ཀྱག་ཆུང་བ་མ་རེད། སྤུན་ཀྱག་ཆུང་བ་ནི་ང་རང་ཟེར། སྤུན་ཀྱག་ཆུང་བ་ནི་པེ་ཅོ་ཅོ་པེ་ཤ་ཚང་མ་ཟ་ཁྱབ་པོ་མ་ད། ཨ་ཡོ་ང་ཀེན་ཊིན་ནས་ད་རིང་ཡིག་ཚད་བཏང་ཚེ་ང་ཀེན་ཊིན་འགྲོ་དུས་དེ་ལ་སྤུ་གུ་ཆུང་ཆུང་འབྱོར་དུས་ལ་རྟག་པ་ཀྱང་ཟེར་དུས་ད་ང་ཁ་ལ་སོ་སོས་ཨ་འདི་ཡིན་ལ་སོ་ཀེན་ཊིན་ཡིན་པ་ཡིན་དེ་བོར་ཁིན་འགྲོ་དུས་དེ་ལ་ཡིན་དུས་ཏོ་ད་ལ་སོ་ཅོ་ཅོ་ཞིག་པེ་ཤ་ཟ་དེ་ཤི་འགྲོ། ཁ་སོ་རེད་ཁྱོད་ཅོ་ཅོ་ཟ་མིན་ད་རེད། མ་མ་ཁ་སང་སྐད་ཤེས་ན་མ་མའི་ད་ནི་ན་སྟེ། མ་མ་ཕ་མ་ཤུ་ནི་ར། མ་མ་ལྡི་ལི་ལ་ཏིས་བསྡད་ལ་སོ་ལྡི་ལི་ལ་ང་ཆུ་བ་ཟ་གོ་ལེས། ཆུ་ཡོད་ནི། ལོ་རྟག་པ་གཅིག་རེད་སེམས་ཀྱི་ར་མེད། དེ་ཆུ་ལོ་ད་ད། ཆུ་ལོ་ཕ་ཆུ་ར་ད་ཚང་མ་ཨིན་ཌོར་ས་དེ་ཡིན་སྐད་ཀྱི་དེ་ཟུར་ནི་ཡོད། དེ་དེ་ག་འདྲ་དེ་འོང་ཤུ། དེ་དང་དེ་དེ། ཆུ་ལོ་ང་ཚོ་སྒེའུ་ཁུང་ཆུ་ལོ་དེ་འདྲ་ཤི་དེ། ཁོང་བར་བ་སེ། ཡུན་ཆུ་ལོ་སྐྱེ་བར་ཡ་དེ་ཞུ་ཞུ་ཡོང་ནོ། ཡེ་ཡག་པོ་ཆགས་པ་ད། ཆང་མོ་དུ་ད་ཆང་མོ་ཆང་མོ། ཁ་མོ་ཤོ་པི་ཡོ་ཊིག་ཡོད་ཡག་པོ་འདུག་ངོ་ཉོ་ར། ཡག་པོ་བྱུང་ཟེར་གི། ང་ཚོ་ཕ་ཉི་མ་པེ་པི་ཡོ་ཊིག་འགྲོ་མེད་ཨ། དེ་པི་ཡོ་ཊིག་ས་བ་དོ། པི་ཡོ་ཊིག་ལ་ན་དོན་དག་རྡོག་རྡོག་ཞིག་ལ་ད། ཁ་ཤས་གོ་ཚུགས་མ་ར། པི་ཡོ་ཊིག་ལ་ན་ད་ང་ཚོ་ཡ། ནམ་རྒྱུན་ཡིན་ན་ཡ་ད་first term དང་second term བ་དེ་ཡོད་མ་ར། པི་ཡོ་ཊིག་ཡིན་ན་first term མ་ལེན་ཡོད་ལ་ཡ་པི་ཡོ་ཊིག་ཡོད་རེད། second term མ་ལེན་ཡོད་ལ་པི་ཡོ་ཊིག་ཡོད། པི་ཡོ་ཊིག་དེ་ཡིན་ན་ད་ག་རེ་ཡིག་ཚད་ཅིག་ཡ། ཕ་ཡི་ནལ་ཡིག་ཚད་ཅིག་ཡོད་ར། ཨོ་ཕ་ཡི་ནལ་ཡིག་ཚད་དེ་བཞིན་སྔོན་ལ་ཟླ་བ་གཅིག་སྔོན་ལ་ཡ་ནི་ཡིག་ཚད་ཅིག་ལྟ་གི་རེད། འོན་ཏེ་ད་100་ཉུང་བ་ནས་དཔེ་ཆ་140་ནས་རུ་བཏང་གི་རེད་མང་ཆེ་ཡ། རྒན་ལགས་ཤིག་མཚམས་མཚམས་150་རུ་བཏང་སྲིད་ར། ད་འོན་ཏེ་བརྒྱ་ཆ་བས་ལི་ཉུང་བ་བཏང་གི་རེད། ཡིན་ནའི་ད་ཁྱོད་རང་སྦྱང་ང་ཡ་ཏག་ཏག་སྦྱང་གི་ར། འོན་ཏེ་སྔོན་ལ་སྦྱང་ན་ཡག་ག་འདུག་ཨ་ནི། སྤུ་གུ་ཤེས་ནི་རུ་དེ་first term དང་second term་གཅིག་པུ་ཞིག་ཏུ་སྦྱང་དེ་ཡིན་དོ་ཨིན་ཅི་ནས། དེ་ཡིན་ནའི་སྔོན་ནས་བར་གྲ་སྒྲིག་ཡག་ག་དེ་ཤི་ཐོས་ཆི་ཆི་ཆི་ཐུས་ད་ད། པི་ཡོ་ཊིག་ངས་ནི་ཆང་འདུག་ན་ཨ་ནི་འོ་དེ་ནས་ཀྲམ་ནི་ཀྲམ་ཀྲམ་དགོས་ན་ཡག་ལེ་ལ། ཡིན་ནི་པི་ཡོ་ཊིག་དེ་སྡོམ་ཡ་ཡོད་མ་ར་ཡོད། སྡོམ་སྐོར། སྡོམ་སྐོར་རེད། ཨ་ནི་ད་འོང་ཚོད་གཅིག་པ་ར་ནི་ད་ཡག་པོ་འདུག་ནི་ཡག་པོ་ཆགས་མ་ཡ་ད་རང་ད་རྗེས་ལ་ཡ་གལ་སྲིད་ཁྱོད་རང་ཡ་first term ནས་དེ་སློབ་སྦྱོང་ཨང་ཀི་སྐྱོ་རུ་ལེན་ན་ཡ་ཨ་ནི་པི་ཡོ་ཊིག་ནས་དེ་བྱེད་དུས་ཨེཌ་བྱེད་ནི་ཡ། ཁྱོད་རང་དེ་ཤེས་སྲིད་རེད་ཡ། ཡ་ཡ། ད་དེས་ཁེ་ཕན་ད་ཡོད་རེད་ད་འོང་དེ། ཨང་ཀི་ཁེ་ཕན། སོ་སོ་གཉེན་ཆང་དུང་ད་དུང་ཡབ་ས་ར་ནི། འོ་དེ་ལྟ་བུ་ཁྱོད་ཡག་པོ་ཆང་སི་ལོ་བ་ར་ད་གི། འོ་འོ་ད་ཡག་པོ་འདུག་ནི། མི་སི་ཡག་པོ་ཆང་སི་ལོ་བ་ར། ཨོ་པི་ཡོ་ཊིག་འདུག་ལ་ནི་ཡ་ཅིག་ཉོ་ནོར་སྦྱང་གི་དོ་ཨ་ཏག་ཏག་next month ལ་ཏག་ཏག་ཡིག་ཚད་དེ་ཐིག་དོ། ཡ། ད་ཡིག་ཚད། ང་རྟག་པར་ཡིག་ཚད་སུ་ཡ་ཨ་མ་ལས་ཡ་ག་ཨ་མ་ང་ཡིག་ཚད་ད་ལི་དེ་ལ་ཡི་དེ་དེ་ལས་ཨ་མའི་ལམ་སང་ཁྲིད་ས་ལ། ཨ་མའི་ཁྲིད་འཇལ་ཆེ་བ་ལས་ཨ་མ་ཨོ། ཀྱ་ཀྱ་ཀྱ། ཕ་ཆུ་ལ་ཚེ་ག་དེ། སྐྱེ་བར་ཡོད་དེ་སྐབས་བཅུར་བཏང་དེ་ཕ་ཆུ་ལ། ཕ་ཆུ་སྐབས་བཅུར་བཏང་དེ་སྙིང་རྗེ། ཨོ་ཀེ་ཡ་ཨ་མ་ཨ་མ་ལོས་དེ་རན་ཨ་མའི་རི་ཞེས་ཁ་རེ་བྱ་འདྲི་སྐྱོ་ལ་ས་མི། ཨ་མ་སྨོན་ལམ་རྒྱག་ངེ་ར། འདི། ཨ་མ་ལོས། ཁྱོད་ངེད་གཅིག་ལ། ད་ལྟ་ང་འགྲམ་ལ་ཁ་ཁ་པ་པ་པ་མང་པོ་འདུག་ཡང་ཡང་མི་དུས་ལ་ཁྱོད་སྐད་ཆ་བཤད་འདུག་འདུག་རེད་ད་ཡང་། རང་རྒྱལ་དུ་གི་དེ་ལས་ནས་བེལ་ཀོ་པི་ལས་ནས་རང་རྒྱལ་གཞན་མི་དུས་ལ་ཡང་ངོ་འགྲོ་ཚ་ཁ་སང་། མ་ད། ཁ་སང་གཞས་འགྲོ་གཞས་འཁྲབ་ཉེ་ད་འདི་ཚོ་དུས་ལ་ཡང་ངོ་འགྲོ་ཚ་མི་དུས་ལ་ངོ་འགྲོ་ཚ་ངའི་རོགས་པ་དུས་ལ་ངོ་འགྲོ་ཚ་དེ་དེ་བྱོས། ད་ལྟ་ཁ་མ་ཡོད་ད་དེ་ཁ་རེ་བ་དེ་ཁ་རེ། ཁ་མ་འོང་པའི་ད་ཉེ་འགྲམ་ལ། ཨོ་ཀེ་ད་ང་ཡ། མི་གཞན་དུ་ཀམ་ཕོར་ཊེ་བལ་ཆགས་ན་ཡ། ང་སྐད་ཚོད་མེད་སྐད་ཆ་ང་ཚོ་ཆུ། ང་ངོ་ཤོག་ད་ང་དང་པོ་འཛིན་གྲྭ་སླེབས་ཡ། ད་ང་འཛིན་གྲྭ་སླེབས་ར། ད་ང་སྐད་ཆ་བཤད་ཐུབ་མ་རེད་བསམ་ཁ་ན་དང་པོ་ཤི་ངོ་མ་ལ་ཚང་མ་ཡ། དེ་ཧི་ཧི་ཧི་དུ་སླེབས་དུ་ར་ཚང་མ་སྐད་ཆ་ཡོད་ཡག་པོ་ཤེས་དོ་ག་སྐད་ཆ་ཡག་དྲན་ནས་ཡ་ད་ང་ང་རང་ང་ཅིག་དངོས་གནས་བརྗོད་ར་སྟོན་ཐུབ་མི་འདུག་ག་ད་ལ་རྗེས་ལ་ཡ་ཀོ་མ་ད་ཐོང་ཐོང་ཡིན་ད་ད་ང་གི་འཛིན་གྲྭ་ལ་ཡ། འཛིན་གྲྭ་སྤུ་ཧམ་འཛིན་གྲྭ་སྤུ་གང་ཚོད་ཨ་ལ་གང་ཚོད་སྟོན་གི་ད་ང་འཛིན་གྲྭ་སྤུ་ད་ངོ་ཚ་མི་འདུག་འགྲིག་གོ་ད་ཧོ་དུ་འགྲིག་གོ། ཡང་སྐད་ཆ་ཤི་ཡོད་ད་ར། ངོ་མ་ཤི་ངེ་ལ་ཡ། མེ་ཧ་མ་སི་ང་རང་ང་ཅིག་ད་ཧ་མ་ཅིག་ཡོད་ར་ད། ཀྲེ་ཛི་སའིཌ་ཡོད་ར། འོན་ཏེ་ཐུབ་མི་འདུག་བ་སི་ཡ། འདུག་ཡ། ད་སྐྱིད་ད། དེ་ཚོ་སྟོན་ཐུབ་མི་འདུག་ཉོ་བ་ཤི། སྐད་ཆེན་པོ་ཡོད། སྐད་ཆེན་པོ་ཡོད་པ་སི་བཀྲ་ཤིས་རི་ཀོ་ཌི་བྱེད་དུས་དེ། ག་རེ་ག་རེ། ང་ལ་བུ་མང་པོ་ཞིག་ག་ལ་སོང་ཟེར། ཨེ་ནས་སྟབས། འདི་གི་རང་ཡོད་ཁ་ཁ་འདུག་སྟེ། ད་ ད་ནམ་རྒྱུན་ད་ང་སྐྱིད་པོ་དེ་རེད་ད་ཡ། ཨ་ནི་ཡ་མི་ནི་དེ་གི་ཅོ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 ་ལས་ན་ད་དེ་གི་ལ་ཤ་ལྷ་ཡི་མཐོང་རྒྱུ་འགྲོ་ཡ། ཨ་གི་མོ་ཚེ་ཚེ་ཨིན་ཁོ་རེ་ལ་ས་ག་འགྲམ་པ་ནན་འགྲོ་ཡ། འོ་ནི་ད་བ་ད་ད་ད་ཅིག་པ་ཤ་རེད་ད་ཧ་ག་འོ་དེ་ལས་སྐྱེ་བ་ནི་གཞན་པ་མཉམ་བྱེད་ཐུབ་འདུག་གི། ཅོ་ཅོ་གཅིག་པོ་བྱེད་པ་རེད། Besties. གཞན་པ་ཞིག་ལ། ག་རེ་ག་རེ་ག་རེ། ལི་ཅོ། Besties. My girl. You got a girl to get ཞུ་དེ། Anyways, ད་དེ་རིང་གི་ནི། Vlog དེ་གམ་འགྲོ་ཞིག་ར། Vlog རེད། འདི་ད་ལྟ་ཁྱེད་པ་པ་པ་ལ་ཡོད་ད་འོ་ཚང་མ་དེབ་ཅིག་བླུགས་ཤ་ཡིན་པ། གཞན་པ་དེ་བ་ཨེཌ་བྱས་འདུག་རེད། ཐུགས་རྗེ་གནང་། Love you. Like, share ག་ལས་བྱོས། དེ་ཚོ་ཅོ་ཅོ་རང་ལབ་དགོས། Okay, anyways, ཨ་ནི་བརྙན་ཐུང་འདི་ནང་འགྲོ་ན། Like, share, subscribe. ཨ་ནི་ཀོ་མེན་ཊི་གནང་རོགས་གནང་། Next བརྙན་ཐུང་ལ་མཇལ་ཡོང་། འབུར་དེ་ལ་པོ་སི་ཊི་ད་ལ་སི།